ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བུ་ཡིན། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་གལ་ཆེའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ལོ་2010འི་སྤྱི་ཟླ་10པའི་ཚེས་13གྱི་ཉིན། ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡའི་ཁུལ་གྱི་སན་ཧོ་སི་གི་ཁུལ་དུ་རྟེན་གཞི་བྱས་པའི་དགའ་ལྡན་ཆོས་གླིང་ཆོས་ཚོགས་ཀྱིས་ཇི་ལྟར་སྐྱབས་འཇུག་གསོལ་བ་འདེབས་དོན་བཞིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གའི་གཙུག་ལག་ཁང་ནང་དུ། ནང་ཆོས་ཀྱི་སྐོར་དང་དེ་བཞིན་འོད་དཔག་མེད་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་ཡོད་པ་དང་། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་གར་ཞབས་སོར་འཁོད་པའི་སྐབས་སུ། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མེ་ཤལ་ཧོན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚམས་འཕྲིན་བཀྲ་ཤིས་བདེ་ལེགས་ཞུས་གནང་ཡོད་པ་དང་སྦྲགས། ཁོང་གི་གསུང་བཤད་ནང་། ས་གནས་ཡུལ་མི་ཚོས་དཀའ་ངལ་རྣམས་བཟོད་བསྲན་དང་བྱམས་བརྩེའི་ལམ་ནས་སེལ་ཐབས་བྱེད་བཞིན་ཡོད་པ་དེ་ནི་མི་རིགས་དང་ཆོས་ལུགས་འདྲ་མིན་ལ་གུས་བརྩི་ཡོད་པ་མཚོན་གྱི་ཡོད། བཟང་པོའི་བསླབ་བྱ་དེ་ཚོ་ནང་ཆོས་ཀྱི་ནང་ནས་གསུངས་ཡོད་པ་དང་། སྤྱི་ལོ་2007གྱི་ལོར་གོང་ས་མཆོག་ཨ་རིའི་གསེར་གྱི་གཟེངས་རྟགས་བྱ་དགའ་འབུལ་བའི་སྐབས་གོང་ས་མཆོག་གིས་བཀའ་གནང་དོན་བཞིན། ངས་དྲན་གསོ་ཡག་ལ་སེམས་བཟང་པོ་དང་དྲང་བདེན། གཞན་ཕན་བཅས་བཟང་སྤྱོད་ཀྱི་བསམ་བློ་གལ་ཆེ་ཡིན་པའི་སྐོར་གསུངས་པ་དང་། དེ་བཞིན་ཨ་རིའི་རྒྱལ་ཁབ་འདི་བཞིན་དུས་ཚོད་གཉན་འཕྲང་ཅན་ཞིག་གི་སྐབས་གོང་ས་མཆོག་གི་བཟང་པོའི་བསླབ་བྱ་དེ་ཚོ་ནུས་སྟོབས་ཆེ་ཤོས་ཤིག་ཆགས་ཡོད་པ་དང་། དེ་རིང་ཡང་གོང་ས་མཆོག་གིས་བྱམས་བརྩེའི་བསླབ་བྱ་བཟང་པོ་ཞིག་བསྣམས་ཕེབས་ཡོད་པ་དང་། ཆོས་ལུགས་ཕན་ཚུན་གུས་བརྩི་འཆམ་མཐུན་བྱ་རྒྱུའི་བཀའ་སློབ་བཀའ་དྲིན་སྩལ་གནང་བར་སྙིང་ཐག་པ་ནས་དགའ་བསུ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པའི་གནས་ཚུལ་ཐོན་བཞག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གི་དམངས་གཙོ་དོན་གཉེར་བ་སྐུ་ཞབས་ལིའུ་ཞའོ་པའོ་ལགས་ཞི་བདེའི་གཟེངས་རྟགས་ཐོབ་པར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བའི་འཚམས་འདྲི་འཁོད་བཞག། ཞི་བདེའི་གཟེངས་རྟགས་ཚོགས་ཆུང་ནས་སྐུ་ཞབས་ལིའུ་ཞའོ་པའོ་ལགས་ཞི་བདེའི་གཟེངས་རྟགས་གནང་བ་དེས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་དང་དམངས་གཙོའི་འཕེལ་རིམ་ཡར་རྒྱས་གཏོང་རྒྱུར་ལེའུ་གསར་པ་ཞིག་འགོ་འཛུགས་བྱ་རྒྱུ་རེད། སྐུ་ཞབས་ལིའུ་ཞའོ་པའོ་ཡིས་དུས་ཡུན་རིང་པོའི་ནང་རྒྱ་ནག་དམངས་གཙོར་འགྱུར་རྒྱུའི་ཞབས་འདེགས་བསྒྲུབས་པ་དེས་རྒྱ་ནག་གཞུང་གིས་དེང་རབས་རྒྱལ་སྤྱིའི་ནང་དམངས་གཙོའི་རིང་ལུགས་ལྟ་གྲུབ་དང་ཁྲིམས་ལུགས་ལ་གུས་བརྩི་དང་ལག་བསྟར་བྱེད་དགོས་པའི་རྒྱ་ནག་མི་མང་ཡོངས་ཀྱི་རེ་འདུན་མངོན་བཞིན་ཡོད་པ་རེད། གཟེངས་རྟགས་དེས་རྒྱ་ནག་འགོ་ཁྲིད་ཚོ་རྨོངས་གཉིད་ལས་སད་དེ་སྐུ་ཞབས་ལིའུ་ཞའོ་པའོ་ཡིས་གཙོས་པའི་ཆབ་སྲིད་བཙོན་པ་དེ་དག་འཕྲལ་དུ་གློད་གྲོལ་གཏོང་རྒྱུར་རེ་བ་གནང་བཞིན་ཡོད་པ་རེད་ཅེས་སོགས་བཀོད་བཞག། དེང་སྐབས་རྒྱ་ནག་ནང་ཆབ་སྲིད་ཀྱི་གནས་སྟངས་བཅོས་བསྒྱུར་གཏོང་པའི་དམངས་གཙོའི་ལམ་ལུགས་འདོད་མོས་ཡོད་མཁན་མང་པོ་ཞིག་ཐོན་བཞིན་ཡོད་པའི་སྐོར་ཧོང་ཀོང་གི་ཕོ་ཉ་ཞེས་པའི་གསར་ཤོག་དང་དེ་བཞིན་ཞའོ་ཞེང་ཟེར་བའི་གསར་ཤོག་གི་ནང་ལ་གནས་ཚུལ་འདོན་སྤེལ་བྱས་ཡོད་པ་རེད། དེ་བཞིན་རྒྱ་ནག་གི་རྒན་ཡོལ་དུ་ཕྱིན་པའི་ཆབ་སྲིད་ཀྱི་རྒན་རབས་མི་སྣ་ཁག་ཅིག་གིས་ཀྱང་དྲ་རྒྱའི་ནང་ལའང་སྨྲ་བརྗོད་ཀྱི་རང་དབང་ཐོབ་ཐང་སྤྲོད་དགོས་ལུགས་སོགས་ཀྱི་སྐོར་གནས་ཚུལ་ཐོན་ཡོད་པ་རེད། དེ་བཞིན་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་མཆོག་གིས་ཀྱང་རྒྱ་ནག་ནང་དམངས་གཙོའི་ལམ་ལུགས་བཅོས་བསྒྱུར་དགོས་ངེས་ཡིན་ལུགས་ཀྱི་སྐོར་གསུངས་མྱོང་ཡོད་པ་རེད། གཏམ་བཤད་དེ་ཚོ་རིང་མིན་རྒྱ་ནག་གི་ནང་དམར་ཤོག་གི་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་སྐབས་སྤྱི་ཁྱབ་དྲུང་ཆེ་ཧུའུ་ཅིན་ཐའོ་གཙོ་བཞུགས་ཀྱི་ཐོག་ལ་ལོ་ལྔའི་འཆར་གཞི་ཐེངས་12པའི་ནང་གྲོས་གཞིའི་ཁོངས་ལ་སྤྱི་ཚོགས་དང་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུའི་ཐབས་ཇུས་ཐད་ལ་བསམ་འཆར་ཇི་ཡོད་ཐོག་ལ་ཞིབ་འཇུག་གནང་འཆར་ཡོད་པའི་གནས་ཚུལ་ཡང་ཐོན་བཞག། ཉེ་ཆར་ཐེ་ཝན་དུ་བཅའ་བཞུགས་བཙན་བྱོལ་བོད་གཞུང་སྐུ་ཚབ་དོན་གཅོད་ཁང་གིས་ཐེ་ཝན་གྱི་གྲོང་ཁྱེར་ཀའོ་ཤུང་གི་འགྲེམས་སྟོན་ཁང་ནང་བོད་སྐོར་གྱི་འགྲེམས་སྟོན་ཞིག་གནང་བ་དེ་བདེ་བླག་ངང་འགྲུབ་བཞིན་ཡོད་པ་རེད། འགྲེམས་སྟོན་ཁང་དེ་ནི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་དམངས་གཙོའི་ལམ་ལུགས་བཙུགས་ཏེ་ལོ་50ཐམ་པ་འཁོར་བའི་བྱེད་སྒོའི་ཆ་ཤས་ཤིག་ཡིན་པ་དང་། དམིགས་ཡུལ་ནི་ཐེ་ཝན་མི་མང་ཚོས་བོད་དང་བོད་ཀྱི་གནད་དོན་དེ་བས་ཤེས་རྟོགས་གཏིང་ཟབ་པོ་ཡོང་བའི་ཆེད་དུ་ཡིན་ཞིང་། ད་རེས་གཟའ་མཇུག་ཏུ་དམངས་གཙོའི་སོགས་ཀྱི་སྐོར་ལ་གཏམ་བཤད་སྣ་ཚོགས་ཤིག་གྲ་སྒྲིག་གནང་ཡོད་པ་མ་ཟད། ད་དུང་ཐེ་ཝན་དུ་བཅའ་བཞུགས་བཙན་བྱོལ་བོད་གཞུང་སྐུ་ཚབ་དོན་གཅོད་སྐུ་ཞབས་ཟླ་བ་ཚེ་རིང་ལགས་ཀྱང་གྲོང་ཁྱེར་ཀའོ་ཤུང་དུ་གཉེར་བའི་བོད་ཀྱི་འགྲེམས་སྟོན་གནང་སར་ཕེབས་ནས། འགྲེམས་སྟོན་ཁང་གི་དཔོན་རིགས་དང་ཕན་ཚུན་མཇལ་འཕྲད་གནང་བའི་རྗེས་སུ། བོད་ཀྱི་འགྲེམས་སྟོན་ལ་གཟིགས་ཞིབ་ཏུ་ཕེབས་མཁན་བོད་པ་ཚོར། ཕྱི་རྒྱལ་དུ་བཙན་བྱོལ་དུ་ཡོང་དགོས་དོན་གང་ཡིན་པའི་སྐོར་དང་། ད་ལྟའི་བཙན་བྱོལ་བོད་པའི་དངོས་ཡོད་གནས་སྟངས་སྐོར་ལ་གསུང་བཤད་ཀྱང་གནང་ཡོད་པ་རེད། རྒྱལ་སྤྱིའི་ནང་གཞུང་འབྲེལ་མིན་པའི་ཚོགས་པ་ཁག་དང་ཚོང་དོན་ཁེ་ལས་ཁང་སོགས་མཉམ་འབྲེལ་གྱི་ཐོག་ནས་མ་འོངས་ལོ་ལྔའི་ནང་ཚུད་འཛམ་གླིང་གི་ནང་གློ་ནད་ཀྱི་ནད་གཞི་སྨན་བཅོས་ལེགས་པོ་བྱ་རྒྱུ་དང་། འགོས་ནད་སྔོན་འགོག་གི་བཅོས་ཐབས་ལག་ལེན་ཡག་པོ་མ་བྱུང་ཚེ་མ་འོངས་པར་ན་ཚ་དེ་ཁྱབ་གདལ་དུ་གྱུར་ནས་མི་གྲངས་ས་ཡ་མང་པོ་སྲོག་སྐྱོན་འགྲོ་སྲིད་པའི་འབོད་སྐུལ་གནང་ཡོད་པ་རེད། དེར་བརྟེན་ད་ཡོད་གློ་ནད་ཀྱི་ནད་གཞི་བཅོས་ཐབས་དང་འགོག་ཐབས་སུ་དགོས་མཁོ་ཆེ་བའི་འགྲོ་དངུལ་ཨ་རིའི་ཌོ་ལར་ཐེར་འབུམ་47ཙམ་ཞིག་འགྲོ་གྲོན་དགོས་ལུགས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་འཁོད་བཞག། ཨེ་ཤེ་ཡ་རྒྱལ་ཁབ་ཁག་གིས་ཆུ་བེད་སྤྱོད་ཡག་པོ་མ་བཏང་པ་ཡིན་ན་མི་རིང་བའི་ནང་འཐུང་ཆུ་མི་འདང་བའི་དཀའ་ངལ་འཕྲད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཧྥི་ལི་པིན་ནང་ཛ་དྲག་ངང་སྐོང་ཚོགས་བྱས་པའི་ལྷན་ཚོགས་སུ། ཨེ་ཤེ་ཡ་འཛུགས་སྐྲུན་དངུལ་ཁང་གི་སློབ་སྟོན་པ་ཨ་རུན་ཐ་པན་གྱིས་གཞུང་དང་བཟོ་གྲྭ། དེ་བཞིན་མང་ཚོགས་བཅས་ཀྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་སྤྱད་ནས་ཆུ་འཕྲོ་བརླག་མི་འགྲོ་བ་བྱེད་དགོས། ཅེས་དང་། གྲོང་ཁྱེར་དང་གྲོང་ཚོ་ཁག་དེ་བཞིན་བཟོ་གྲྭ་ཁག་དང་གློག་ཤུགས་ཁང་སོགས་ལ་ཆུ་འདྲེན་ནས་ཆུ་འཕྲོ་བརླག་མང་པོ་བཏང་གི་ཡོད་རེད། གལ་སྲིད་ད་ལྟ་ནས་འགོ་བཙུགས་ཏེ་ཆུ་བེད་སྤྱོད་ཡག་པོ་མ་བཏང་པ་ཡིན་ན། རིང་པོར་མ་སོང་བར་ཨེ་ཤེ་ཡ་ཁུལ་དུ་འཐུང་ཆུ་མི་འདང་བའི་དཀའ་ངལ་ཆེན་པོ་འཕྲད་ནས་ཟ་འབྲུའི་ཐོན་འབོར་དང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་རྒྱུ་ཡིན་ལུགས་སོགས་ཀྱི་སྐོར་གསུངས་བཞག། དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།